དེ་ནས་ད་ག་རང་གིས་ཅིག་བསྙོན་འཛུགས་ཀྱི་ག་རེ་ཟེར་བ་རེད། ཟུར་ཟའི་གི་རྣམ་པའི་ཐོག་ནས་བཀའ་མོལ་ཅིག་གནང་སོང་། དེ་ལ་ལན་འདེབས་ཅིག་མ་ཞུས་ན་ཏག་ཏག་བསྡད་ཀྱི་མི་འདུག་བསམ་གི། དེ་ག་རེ་ཟེར་ན་ངས་ཨིན་ཇི་ཤེས་ཀྱི་ཡོད། ཨ་ནི་སྨན་རྩིས་པའི་གི་ཅིག་ཞུ་ཤེས་ཀྱི་ད་ཞུ་གཏུག་བྱེད་ཤེས་ཀྱི་ཡོད་གསུང་ཡ་ཅིག་གསུངས་སོང་། ད་དེ་ལ་ཆ་བཞག་པ་ཡིན་ན། ཨ་ནི་དེ་ནས་ད་དེ་ཟུར་ཟ་འདྲ་བོ་ཆགས་ཀྱི་འདུག་དྲང་པོ་བཤད་པ་ཡིན་ན། ད་སྤྱི་འཐུས་ཡར་ལངས་བསྡད་མཁན་དེ་ཆ་བཞག་པ་ནི་བལ་ཡུལ་རང་ལ་སྐྱེས་པ་བྱས། མི་ལོ་30 སོ་གྲངས་ཅིག་བོད་པའི་སྤྱི་ཚོགས་དང་། བོད་པའི་གི་ད་བལ་ཡུལ་ནང་གི་བོད་མིའི་གི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་གི་གང་ཅིའི་ལས་འགན་མང་པོ་ཅིག་ལ་ཡ་འགན་འཁྱེར་བ་ཅིག་ཆགས་བསྡད་ཀྱི་ཡོད། དེ་འདྲ་སོང་ཙང་། དུས་ཚོད་རྫོགས་སྤྱི་འཐུས་མཆོག་དཔལ་ཚོགས་མཆོག་ད་59ནས་བྱས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་ཕེབས་ནས་བྱས་བྱས་ང་རང་ཚོའི་གི་སྐྱབས་བཅོལ་གྱི་མི་མང་བལ་ཡུལ། རྒྱ་གར། འབྲུག་ས་གནས་དེ་ཚོ་ལ་ཆགས་བསྡད་ཀྱི་ཡོད་རེད། དེ་དུས་ཀྱི་དུས་ཚོད་ནས་བྱས་བྱས་ད་ལྟ་ཅིག་གཟིགས་པ་ཡིན་ན། ང་རང་ཚོ་ག་པར་ཆགས་བསྡད་ཡོད་པ་ནས་རྒྱལ་ཁབ་ཚང་མ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། དེ་ང་རང་ཚོ་ངོ་ཤེས་པའི་ཐོག་ནས་ད་ལྟ་བར་དུ་ཕྱག་ལས་གནང་བཞིན་པ་ཅིག་རེད། ལྷག་པར་དུ་རྒྱ་གར་གཞུང་འདྲ་བོ་ཡིན་པ་ཡིན་ན། ལྡོག་ཏུ་མེད་པའི་ང་རང་ཚོ་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་བཞུགས་ཡོད་རེད། ང་རང་ཚོ་བཙན་བྱོལ་བོད་གཞུང་དེ་ལ་ཡོད་རེད། ང་རང་ཚོའི་གནད་ཡོད་མི་སྣ་ཡིན་ལབ་ཡ་དེ་འདྲ་དེ་དེ་ཡོད་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་ཆེ་ཁག་ལུང་པ་དེ་ལ་ཆགས་བསྡད་རུང་ང་རང་ཚོའི་དགོན་སྡེ་ཁག་སློབ་གྲྭ་ཁག་ཚང་མ་དེ་ཆགས་བསྡད་ཡོད་རེད། བྱས་ཙང་བཀའ་དྲིན་ཆེན་པོ་ཞེ་པོ་རེད། འདི་ནང་བཞིན་ང་ཚོ་འབྲུག་འདྲ་བོ་ཡིན་པ་ཡིན་ནའི་རེད། གང་ཐུབ་ཐུབ་ས་གནས་མི་མང་ལ་ཡ་གཞུང་ངོས་ནས་རྒྱབ་སྐྱོར་གནང་ཡ་གི་འབད་བརྩོན་གནང་བཞིན་པ་ཞིག་རེད། བལ་ཡུལ་དུ་བ་གཟིགས་པ་ཡིན་ནའི་རེད། བལ་ཡུལ་གྱི་ད་དུས་ཚོད་སྔ་མོ་ཞུ་དགོས་རེད། རེད། ད་ང་ལ་རྐང་ཆ་ད་ཞེ་དྲག་ཡོད་མ་རེད། ཡིན་པ་ཡིན་ནའི་དུས་ཚོད་ཆུང་ཆུང་དུ་འགྲོ་བའི་སྐབས་སུ་ཤེས་རྟོགས་བྱུང་ཡ་ཅིག་ལ། བལ་ཡུལ་གྱི་རྒྱལ་པོའི་དུས་ཚོད་སྐབས་སུ་མི་མང་ཚོ་ལ་ཡ་གང་ཐུབ་ཐུབ་ཤོག་གུ་ཐོག་ནས་མཐུན་རྐྱེན་ཐོག་ནས་རྒྱབ་སྐྱོར་ཞེ་པོ་གནང་ཤག་དེའི་གི་གྲུབ་འབྲས་ཅིག་མང་པོ་ཞིག་དགུང་ལོ་བགྲེས་པ་མང་པོ་ཞེ་པོ་ཅིག་ལ་སྔོན་མའི་དུས་ཚོད་ཀྱི་དཔལ་ཚོགས་མཆོག་ཨར་སི་དེ་འདྲ་གནང་མེད་འདུག་དམ་ཕྲུག་རྒྱག་ཅིག་བྱེད་ཀྱི་འདུག་ཟེར་བྱས་དེ་འདྲ་གསུངས་ཡོང་གི་འདུག་ཁོ་རང་ཚོ་དགོངས་པ་བཞེས་དེ་ལ་ཁོ་རང་ཚོ་གི་བུ་ཕྲུག་དེའི་གི་བུ་ཕྲུག་ཚོ་ལ་སྐུ་ངལ་འདུག་ཟེར་བྱས་དུས་ཚོད་ཐུང་ཐུང་ཞིག་ང་འགྲོ་བ་རེད། རྐང་རྗེན་ཉུང་ཉུང་མ་གཏོགས་ཡོད་མ་རེད། ཡིན་པ་ཡིན་ནའི། དེ་ཚོ་ལ་ཡ་སོ་སོའི་ངོས་ནས་ངོ་ཤེས་ཐུབ་ཀྱི་འདུག་དེ་ནང་བཞིན་ང་འདྲ་བོ་ཡིན་པ་ཡིན་ན། རྒྱ་གར་ལུང་པ་དེ་ལ་བསྡད་ཡོད་རེད། ལུང་པ་དེ་ལ་སྐྱེས་པ་རེད། ལུང་པ་དེ་གི་ཁྲིམས་ལུགས་དབང་ཚད་ལ་གཞི་བཞག་པའི་ཐོག་ནས་ཤོག་གུ་འགྲིག་ཐག་ཆོད་ཡོད་རེད། བཀའ་དྲིན་ཆེན་པོ་ཡིན། ཡིན་པ་ཡིན་ནའི་སོ་སོ་གཅིག་པུ་ཤོག་གུ་འགྲིག་མ་འགྲིག་སྐད་ཆ་གང་ཡང་མ་རེད། ང་རང་ཚོ་དེར་སླེབས་པའི་སྐབས་སུ་མི་མང་ཆེད་དུ་ལས་ཀ་བྱེད་ཀྱི་ནང་སླེབས་པ་རེད། འཇོན་གྱི་ནང་སླེབས་པ་རེད། སོ་སོའི་གི་ས་ཁོངས་ག་ནས་ཡིན་པ་ཤེས་དགོས་རེད། དེ་ལ་སླེབས་ཚར་བའི་རྗེས་ལ་ཡང་ང་རང་ཚོ་འགན་ཞིག་འགོ་ཚུགས་པ་དགོས་རེད་བ། ངས་ཁ་སང་ཞུས་པ་ཡིན། བསྐྱར་དུ་ང་བརྗོད་གཞི་བླང་དོན་མེད་དེ། ཡིན་པ་ནས་ཕྱག་སྦྲེལ་ངོས་ནས་བླངས་གནང་བ་རེད། འགྲིག་གི་འདུག་ཟུར་ཟ་བྱེད་ཀྱི་མཐོང་འདུག་པ་རེད། ཟུར་ཟ་རྩ་བ་ཉིད་ནས་ཞུས་མེད། ཕྱིར་འཐེན་ཞུས་པ་ཡིན། ངོ་གདོང་ག་རེ་ཡོད་པ་དེ་གྲོས་ཚོགས་ར་བ་ནང་ཕྱིར་འཐེན་ཞུས་པ་ཡིན། གྲོས་ཚོགས་འདི་ནང་ལོགས་ལ་མི་དེ་གི་ལས་ཀ་བྱེད་སྟངས་ག་འདྲས་རེད་ཤག་ལས་ཀ་མ་བྱེད་སྟངས་ག་འདྲས་ཤག་འདི་ཕྱིར་འཐེན་བྱས་པ་ཡིན། སྤོབས་པ་ཆེན་པོ་ངོས་ནས་ད་ལྟ་ཐག་གཅོད་བྱེད་པ་དེ་ལ་སྐད་ཆ་བཤད་པ་ལ་བདག་པོ་རྒྱག་འདི་ཡིན། ཟུར་ཟ་རྩ་བ་ཉིད་ནས་མེད་ད། གདོང་དང་གདོང་ཐུག་ནས་སྐད་ཆ་བཤད་ཡོད། གྲོས་ཚོགས་ར་བ་དེ་ལ་མགོ་སྐོར་ཡོད་ཡའི་སྐད་ཆ་བཤད་ཀྱི་འདུག་ལབ་བྱས་ཕྱིར་འཐེན་བྱས་པ་ཡིན། དེ་ནང་བཞིན་ཕྱི་ལོགས་ལ་ཡ། བལ་ཡུལ་ལ་གནས་སྡོད་ཞུ་མཁན་གྱི་བོད་མི་ཚོ་ལ་ཡ་མགོ་སྐོར་ཡོང་གི་འདུག་ཟེར་བྱས་ཕྱིར་འཐེན་བྱས་པ་ཡིན། སྐད་ཆ་དེ་ང་ཚུར་འཐེན་མེད། ད་ག་རང་བཞག་བཞག་གི་ཡིན། ག་རེ་བྱས་བྱས་པ་ཡིན་ན། རེད། ལོ་མང་པོའི་གི་རྐུབ་བཀྱག་ལྷག་བསྡད་ཡོད། དེ་ལ་གཞི་བཞག་པའི་ཐོག་ནས་ང་དུས་ཚོད་ཐུང་ཐུང་ཞིག་ཕ་གིར་འགྲོ་བའི་དང་མི་མང་གི་བདེ་སྡུག་ཚོར་གྱི་འདུག་ང་ག་ཚོད་སྐྱོ་བ་ཡིན་ནའི། སོ་སོ་ཤོག་གུ་འགྲིག་འདུག་ཅེས་ཁ་བཙུམ་མཁན་ཅིག་མེད། མེད་མཁན་ལ་དཀའ་ངལ་ག་རེ་འགྲིག་འདུག་འདི་མགོ་ཚོས་པའི་ཐོག་ནས་ལས་ཀ་བྱེད་མཁན་ཅིག་ཡིན། ད་ལྟའི་ཆ་ལ་ཕ་ཡུལ་ལ་སྐུ་ངལ་སྤྲད་བཞིན་པ་རེད་ཤག་ཕ་ཡུལ་གཞུང་ངོས་ནས་གང་ཐུབ་ཐུབ་ཕྱག་ལས་གནང་དགོས་ཤེས་ཀྱི་ཡོད་དེ། ཡིན་པ་ནས་ད་ལྟ་སྐབས་སུ་བབས་པའི་གི་མི་མང་ལ་དཀའ་ངལ་ཆེ་ཤོས་དེ་མི་མང་གསུང་ཡོང་གི་འདུག་སྦག་སྦག་ཉོ་ཡས་ཀྱི་དངུལ་ཡོད་པ་ཡིན་ནའི་སྦག་སྦག་དེ་སོ་སོའི་མིང་ཐོག་ཉོ་ཡས་མི་འདུག་གསུང་གི་འདུག་སྙིང་རྗེ་རེད་བ་དེ་འདྲས། དེའི་དཀའ་ངལ་དེ་ངོ་ཤེས་པའི་ཐོག་ནས་གྲོས་ཚོགས་ར་བ་ནང་ལོགས་ལ་ཡ། བཀའ་བློན་རྣམ་པ་ལ་ཡ་ཞུ་ཡ་བྱུང་སོང་། དེ་ནང་བཞིན་ཕྱི་ལོགས་ལ་ཡ་སྡིངས་ཆ་ག་རེ་རག་པ་ནས་ཞུ་གི་ཡོད། བྱས་ཙང་འདི་སོ་སོ་གི་འགན་ཅིག་ཡིན་པའི་ཆ་བཞིན་བྱེད་ཀྱི་ཡོད། ང་ཤོག་གུ་འགྲིག་འདུག་ཟེར་ཁ་བཙུམ་བསྡད་ཀྱི་མེད་ད། བྱས་ཙང་ད་ལྟ་བར་དུ་འདས་པའི་ལོ་རྒྱུས་ནང་ལ་ཕྱག་ལས་གནང་ཡོད་ཀྱི་རེད། ཧང་སང་ཡ་མ་རེད། གསོག་པོ་རག་ཡོད་རེད། ང་ཡིན་པ་ནས་སོ་སོ་དཔག་ཚོད་ལས་ཀ་ཁྲིད་བཞག་ཡོད། འབོ་ཤོག་བཤད་ཡ་སྐད་ཆ་གལ་ཀུ་ཞིག་མ་རེད། ཡིན་པ་ནས་ད་ནི་སྐབས་སུ་བབས་པའི་བོད་མི་མང་སྤྱི་འཐུས་ཆགས་ཡོད་རེད། དེ་ལ་དཔག་པའི་ང་རང་ཚོ་འགན་འཁྲི་ཆེ་ཡོད་རེད། ག་ཚོད་འཁྱེར་གྱི་ཡོད་པས། ས་གནས་ས་ཐོག་ལ་ཞུ་གི་ཡོད་རེད། མི་མང་དཀའ་ངལ་མགོ་ཚོས་ཡོད་རེད། ག་ཚོད་ལབ་ཀྱི་ཡོད་པས། མཁྱེན་པ་དགོས་རེད་ད། བསྐྱར་དུ་ཞུ་གི་ཡོད། ཟུར་ཟ་བྱེད་འོས་མེད། དཔལ་ཚོགས་མཆོག་ཟུར་ཟ་བྱེད་འོས་མེད། དངོས་ཡོད་ཀྱི་གནས་སྟངས་འདི་གྲོས་ཚོགས་ཀྱི་ར་བའི་ནང་ལོགས་ལ་འཁྱེར་སླེབས་ཡོད། འདི་ནང་བཞིན་གྲོས་ཚོགས་ལ་མགོ་སྐོར་གཡུག་གི་འདུག་མི་མང་ལ་མགོ་སྐོར་གཡུག་གི་འདུག་འདི་གྲོས་ཚོགས་ར་བ་དེ་ནང་ལ་ཕྱིར་འཐེན་ཞུ་ཡོད་ཞུ་ཡ་ཡིན། ཁྱུག་ཞུ་རོགས་གནང་། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ བལ་ཡུལ་ནང་གི་སྐྱབས་བཅོལ་ལག་དེབ་སྐོར་ལ་ང་རང་ཚོ་དེ། ལས་རིམ་རྣམ་གཞག་གང་ཡིན་པ་དེ། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་དེ་བལ་ཡུལ་གྱི་སྐྱབས་བཅོལ་ལག་དེབ་ཀྱི་སྐོར་དེ་གྲོས་ཚོགས་ནང་ལ་དེ་འདྲའི་ཤུགས་ཆེན་པོ་ཅིག་གླེང་ནས་ཨ་ནི་ཕན་ཐོགས་ག་རེ་ཡོད་རེད་ཟེར་དེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཚོ་དགོངས་པའི་དཔྱད་གཞི་བཞག་རོགས་གནང་། ལགས། མུ་མཐུད་ནས་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བལ་ཡུལ་གནས་སྡོད་བོད་མི་ཚོ་ལ་སྐུ་ངལ་ག་རེ་བྱུང་བ་དེ་དངོས་ཡོད་གནས་ཚུལ་ཞུས་པ་ཡིན། ཤེས་ཀྱི་ཡོད་རེད། མ་ཤེས་ན་ཁ་བཙུམ་བསྡད་དགོས་རེད། ཤེས་དགོས་ངེས་ཀྱི་ཤེས་ཀྱི་རེད་ཞུ་ཡ་ཡིན། དངོས་ཡོད་གནས་སྟངས་དེ་ད་ཅི་ཁ་སང་གི་ས་གནས་ལ་འགྲོ་བྱས་དཀའ་སྡུག་བྱུང་འདུག་ཟེར་བྱས་བཤད་པ་རེད། ཕྱི་དྲིལ་བཀའ་བློན་ངོས་ནས་ས་གནས་ས་ཐོག་ལ་བཀའ་འདྲི་ཞུས་པའི་ཐོག་ནས་ལས་བསྡོམས་ཡང་ནང་ཕེབས་བྱས། སྤྱི་འཐུས་གཅིག་ཕར་ཕྱི་རྒྱལ་ལ་ཕེབས་བྱས་བཀའ་མོལ་གནང་བའི་ཐོག་ནས་འདི་ས་གནས་ལ་རྡོག་པོ་ཐེབས་མ་ཚོགས་ཞིག་བཀའ་མོལ་བྱུང་ཚར་བ་རེད། ཡིན་པ་ཡིན་ནའི་ད་ཉི་མ་ཁ་ཤས་རྗེས་ལ་ཡ་སྐད་ཆ་དེ་འདྲ་བཤད་ཡོང་གི་རེད། ངོ་ཚ་ཡ་ཅིག་མེད་པའི་གྲ་མ་རེད་ཞུ་ཡ་ཡིན། གནས་ཚུལ་གཞན་པ་ཞུ་ཡ་ཅིག་ལ། ཡ་ཁྱོད་ཞུ་རོགས་གནང་། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་འདི་ལ་དཔང་རྟགས་ཡོད་རེད་ལ། ངས་ད་ལྟ་ཞུས་པ་ཡིན། བདེ་སྲུང་བཀའ་བློན་ཕྱག་ལ་ཕུལ་གྱི་ཡིན་ཟེར། ད་འདི་ག་རེ་གསུང་གི་ཡོད་རེད། ལགས། དེ་ཞུ་ཡ་ཞུ་རོགས་གནང་། ལགས། སྤྱི་འཐུས་མཆོག་སྐར་མ་1་ལྷག་ཡོད། མུ་མཐུད་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ས་གནས་ས་ཐོག་ལ་དངོས་སུ་ང་རང་འགྲོ་བ་རེད། དེ་དུས་ཀྱི་བཀའ་མོལ་ག་རེ་བྱུང་བ་དེ་ངས་མགོ་ཚོས་ཀྱི་ཡོད་རེད། དེ་རྗེས་ལ་ཡ་ཕ་གིའི་བལ་ཡུལ་གྱི་སྐུ་ཚབ་ཕེབས་མཁན་ཚོ་གིས་རྣམ་འགྱུར་ག་རེ་སྟོན་པ་ངས་ཤེས་ཀྱི་ཡོད་རེད། དམའ་འབེབས་ཐིགས་པ་བཅས་ཞུས་ཡོད་མ་རེད་ད། ངས་ཁ་ཐུག་ཞུ་ཡ་དེ་ལ་དཔང་རྟགས་འཁྱེར་ཡོད་ལབ་ཀྱི་ཡོད་རེད། ཡིད་ཆེས་མེད་ད། རྐུབ་བཀྱག་ལྷག་བསྡད་ཡོད་རེད་བ། དེ་གི་ག་ཞུ་དགོས་རེད། དྲི་ངན་དེ་འཁྱེར་སླེབས་ཡ་ཡིན་གྱི་རེད། གྲོས་ཚོགས་ར་བ་ནང་ལོགས་ལ་ཆབ་སྲིད་འཁྲབ་ཡ་གི་རྩེད་མོ་འཁྱེར་སླེབས་ན་འགྲིག་གི་མ་རེད་ད། ས་གནས་ས་ཐོག་འཁྲབ་བཞག་རྒྱུ་གི་རྩེད་མོ་དེ་གྲོས་ཚོགས་ནང་འཁྱེར་སླེབས་བྱས་སོ་སོས་ཀྱི་ད་ལྟ་བར་དུ་མ་འཇོན་གྱི་སོ་སོས་ད་ལྟ་བར་དུ་མ་བྱེད་རྒྱུ། བྱེད་ནུས་པ་མེད་པའམ་མ་བྱེད་པ་འདི་བྱེད་མཁན་ལ་ཡ་གཡུག་པ་ཡིན་ན་འཁྱེར་གྱི་མ་རེད་ད། འདི་ཤེས་པ་བྱེད་དགོས་གལ་ཆེན་པོ་རེད་ད། བྱས་ཙང་ཁྱེད་རང་དཔང་རྟགས་ཡོད་ལབ་དགོས་རེད། ཁྲམ་བཤད་བྱེད་ན་འགྲིག་གི་མ་རེད་ད། གྲོས་ཚོགས་ར་བ་དེ་ནང་ལོགས་ལ་འདི་གཅིག་ཞུ་ཡ་ཡིན། འདི་ནང་བཞིན་གཙོ་བོ་ཞུ་ཡ་དེ་ལ་ཡ། ང་རང་ཚོ་གནད་ཡོད་མི་སྣ། ང་རང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་སྐུ་ཚབ་སུ་ཡིན་པ་ཡིན་ནའི་རེད། གནས་ཚང་རྒྱལ་ཁབ་ལ་ཡ་གུས་བརྩི་ཞུས་པའི་ཐོག་ནས་བཀའ་མོལ་ཞུ་དགོས་དཔེ་གལ་ཆེན་པོ་རེད། སོ་སོ་མགོ་ཚོས་ཀྱི་ཡོད། དེ་ལ་གཞི་བཞག་པའི་ཐོག་ནས་བཀའ་མོལ་ཞུས་པ་ཡིན། མཐའ་མཇུག་དེ་ལ་ཡ་ཕ་གིའི་རྒྱལ་ཁབ་ཀྱི་སྐུ་ཚབ་ཕེབས་བསྡད་མཁན་ལ་ཡ། དགའ་བཞིན་སྤྲོ་བཞིན་སྐད་ཆ་བཤད་པའི་ཐོག་ནས་ང་ཚོ་མཚམས་བཞག་པ་དཔང་རྟགས་ཕྱག་སྦྲེལ་རྣམ་པ་ཚོ་ཡོད་ད། བྱས་ཙང་ཁྱེད་རང་ངོས་ནས་དཔང་རྟགས་འཁྱེར་སླེབས་ལབ་ཡ་དེ་ཚོ་ས་གནས་ཀྱི་འཁྲབ་མཁན་གྱི་སྐད་ཆ་ཡིན་པ་མ་གཏོགས་གཞན་པ་ངོས་འཛིན་ཞུ་གི་མེད་ད་ཞུ་ཡ་ཡིན།